བོད་ཀྱི་དགོན་སྡེ་དང་ཆོས་ཕྱོགས་ཀྱི་བྱེད་སྒོ་ཡོངས་རྫོགས་ཐོག་རྒྱ་ནག་གཞུང་གིས་སྟངས་འཛིན་དམ་དྲག་མུ་མཐུད་བྱེད་བཞིན་ཡོད་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ལོ་2019འི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྙན་ཐོའི་ནང་བཀོད་འདུག། བོད་ཀྱི་ལོ་རྒྱུས་གཞིར་བཞག་རྒྱལ་ཁབ་ཚོས་རྒྱ་ནག་གཞུང་ལ་ཡིད་ཆེས་བྱེད་ཁག་པོ་ཡིན་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་པ། རྒྱུད་སྨད་མཁན་ཟུར་བཀྲ་ཤིས་ཚེ་རིང་ལགས་སུ་ཨོ་སི་ཀྲེ་ལི་ཡའི་གཞུང་གི་ཆེ་བསྟོད་གཟེངས་རྟགས་ཐོབ་འདུག། འཛམ་གླིང་སྤྱི་དང་ཨ་མི་རི་ཀའི་ནང་ཏོག་དབྱིབས་ནད་འབུ་གསར་པའི་རིམས་ནད་ཁྱབ་གདལ་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་འདིའི་སྐབས། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་གསལ་བཞུགས་སུ་ཡོད་པའི་རེ་བ་ཞུ་བ་དང་ཆབས་ཅིག། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་21དང་ཕྱི་ལོ་2020ཐམ་པ་སྤྱི་ཟླ་དྲུག་པའི་ཚེས་11གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ད་བར་འཛམ་གླིང་ནང་མི་གྲངས་ས་ཡ་བདུན་དང་འབུམ་བཞི་ཙམ་ལ་རྒྱ་ནག་ཝུ་ཧན་ནས་ཁྱབ་པའི་ཏོག་དབྱིབས་རིམས་ནད་ཕོག་ཡོད་ཅིང་། དེའི་ཁྲོད་ནས་མི་གྲངས་ས་ཡ་གསུམ་དང་འབུམ་བཞི་ཙམ་དྲག་སྐྱེད་བྱུང་ཞིང་། མི་གྲངས་420,000ཙམ་འདས་གྲོངས་སུ་གྱུར་འདུག། ཨ་མི་རི་ཀའི་ནང་རིམས་ནད་ཕོག་པའི་ནད་པའི་གྲངས་འབོར་ས་ཡ་གཉིས་ལྷག་དང་། འདས་གྲོངས་སུ་གྱུར་པའི་གྲངས་འབོར་115,000ཙམ་ཟིན་ཡོད་པ་རེད། རྒྱ་གར་ནང་རིམས་ནད་འདི་མགྱོགས་ཚད་མྱུར་པོའི་ཐོག་ནས་ཇེ་མཐོར་འགྲོ་བཞིན་ཡོད་ཅིང་། ད་བར་མི་གྲངས་འབུམ་གསུམ་ཙམ་ལ་ཏོག་དབྱིབས་རིམས་ནད་ཕོག་ཡོད་པ་དང་། འོན་ཀྱང་འདས་གྲོངས་སུ་གྱུར་པའི་གྲངས་འབོར་8000ལྷག་ལས་བྱུང་མི་འདུག་ལ། ཡང་མི་གྲངས་140,000ལྷག་དྲག་སྐྱེད་བྱུང་འདུག། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ལོ་2019འི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྙན་ཐོ་འདོན་སྤེལ་གནང་བའི་ནང་། བོད་ཀྱི་ས་ཁུལ་ཡོངས་ཀྱི་ནང་དགོན་སྡེ་ཁག་དང་ཆོས་ཕྱོགས་ཀྱི་བྱེད་སྒོ་ཡོངས་རྫོགས་རྒྱ་ནག་གི་སྟངས་འཛིན་འོག་ཡོད་པ་གསལ་སྟོན་གནང་འདུག། སྙན་ཐོ་འདི་ཁ་སང་ཕྱི་ཟླ་དྲུག་པའི་ཚེས་10ཉིན་འདོན་སྤེལ་གནང་ཞིང་། དེའི་ནང་བོད་བརྒྱུད་ནང་བསྟན་ལ་རྒྱ་ནག་གཞུང་གིས་དོགས་ཟོན་དང་དམ་དྲག་བྱེད་བཞིན་པ་དང་། བོད་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་ཞུ་མཁན་རྣམས་ནག་སེལ་གཤེད་བཅོམ་ཟེར་བའི་མིང་བྱང་འོག་འཛིན་བཟུང་བཙན་ཁྲིད་དང་འབུར་འཇོམས་བྱེད་པའི་ལས་དོན་སྤེལ་བཞིན་ཡོད་པ་མ་ཟད། དུས་ནས་དུས་སུ་རྒྱ་ནག་གཞུང་གི་དཔོན་རིགས་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཡོངས་ཁྱབ་ཐོག་ནས་འོས་འཚམ་མེད་པའི་མཚན་སྨད་སྐྱོན་བརྗོད་ཞུ་གི་ཡོད་པ་ཐུགས་འཚབ་ཀྱི་ངོ་བོའི་ཐོག་ནས་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་ཕྱི་ལོ་2019འི་ཆོས་དད་རང་དབང་གི་སྙན་ཐོའི་ནང་། རྒྱ་ནག་དམར་ཤོག་ཚོགས་པས་འཛིན་སྐྱོང་བྱས་པའི་གཞུང་འདིས་ནང་ཆོས་དང་ཏའོ་རིང་ལུགས། ཁ་ཆེ། ཡེ་ཤུ་གསར་མ་བ་དང་གནམ་བདག་ཆོས་ལུགས་རྗེས་འབྲང་པ་ཚོ་དམར་ཤོག་གི་གཞུང་ལ་ཉེན་ཁ་ཆེན་པོ་ཡོད་པ་ལྟ་གི་ཡོད་པ་བཀོད་ཡོད་ཅིང་། བོད་ནང་ཆ་མཚོན་ན་དགོན་སྡེ་གྲྭ་ཚང་ལ་ཚོད་འཛིན་བྱེད་ཕྱིར་སྲིད་ཇུས་སྣ་ཚོགས་བཟུང་བཞིན་པ་དང་། ཕྱི་ལོ་2016ལོ་ནས་འགོ་བཙུགས་ཏེ་བླ་རུང་སྒར་དང་ཡ་ཆེན་སྒར་གྱི་གྲྭ་བཙུན་རྣམས་དགོན་པ་དང་གྲྭ་ཤག་ནས་ཕྱིར་འབུད་བཏང་བའི་གནས་ཚུལ་ཡང་བྱུང་ཡོད་པ་ལུང་འདྲེན་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཡིག་ཐོག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལན་འདེབས་གནང་བའི་ནང་། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་ཞུ་བའི་ཐོབ་ཐང་ལ་ཐེ་བྱུས་བྱེད་ཀྱི་ཡོད་པས། ཨ་མི་རི་ཀའི་གཞུང་གིས་རྒྱ་ནག་ལ་བོད་མི་ནང་པ་ཚོར་རང་གི་དབུ་ཁྲིད་དང་བླ་སྤྲུལ་ངོས་འཛིན་ཞུས་ཏེ་སློབ་སྦྱོང་འབུལ་རྒྱུའི་བདག་དབང་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་ཤིང་། ཡང་ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་སྙན་ཐོའི་ཐད་དགོངས་ཚུལ་གསུངས་སྐབས། In accordance with their traditions, who will be the next Dalai Lama? What is the U.S. ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཕྲེང་རྗེས་མའི་ཡང་སྲིད་ངོས་འཛིན་ཞུ་རྒྱུའི་བདག་དབང་དེ་སྲོལ་རྒྱུན་གྱི་ཐོག་ནས་བོད་མི་ཁོ་ནར་མ་གཏོགས་མེད་པ་ཤེས་ཀྱི་ཡོད་ཀྱང་། ཨ་མི་རི་ཀའི་གཞུང་དང་རྒྱལ་ཁབ་གཞན་གྱི་གཞུང་ཚོས་དངོས་སུ་བདག་དབང་དེ་སྲུང་སྐྱོབ་བྱེད་རྒྱུར་ནུས་པ་ལྡན་པ་དང་ཡིད་བརྟན་འཕེར་བའི་རྒྱ་ནག་གཞུང་གི་ཐོག་ལ་ཤུགས་རྐྱེན་ག་རེ་བཟོ་ཐུབ་ཡོད་མེད་ཐོག་བསམ་ཞིབ་ནན་པོ་བྱེད་དགོས་པ་བརྗོད་ཡོད་པ་རེད། རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ཡིག་ཚགས་ཁང་གི་འགན་འཛིན་གཞོན་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས། སྒེར་གྱི་ཆོས་ལུགས་ལ་དད་པ་བྱས་པ་དང་ཁྲིམས་སྒྲིག་དང་འགལ་བའི་ཉེས་མིང་འོག་ལས་གནས་ནས་ཕྱིར་འབུད་བཏང་འདུག། གནས་ཚུལ་འདི་བོད་རང་སྐྱོང་ལྗོངས་ཉིན་རེའི་གསར་ཤོག་ནང་བཏོན་ཡོད་པ་དང་། དེའི་ནང་བསོད་ནམས་རྒྱལ་ལགས་སུ་ནག་ཉེས་འགའ་ཤས་གསལ་སྟོན་བྱས་འདུག་པ་དེའི་ནང་། ཁོང་གི་ཕུགས་བསམ་དང་དད་སེམས་ཤོར་བ་དང་། སྒྲིག་ཁྲིམས་དང་བཅའ་ཁྲིམས་ཀྱི་འདུ་ཤེས་ཞན་པ། མི་སྒེར་གྱི་ཆོས་ལ་དད་པ་བྱས་པ། སྒེར་གྱི་འབྲེལ་ཡོད་དོན་གནད་སྦ་གསང་བྱས་པ་བཅས་བཀོད་ཡོད་པ་དང་། དེ་བཞིན་ལྐོག་ཟ་རུལ་སུངས་བྱས་པ་སོགས་ཀྱི་ནག་ཉེས་བཀལ་འདུག། བསོད་ནམས་རྒྱལ་ལགས་ནི་རྒྱ་ནག་གུང་ཁྲན་ཏང་གི་ཚོགས་མི་ཞིག་ཡིན་འདུག་པ་མ་ཟད། བོད་རང་སྐྱོང་ལྗོངས་ཟེར་བའི་ཡིག་ཚགས་སྡེ་ཚན་གྱི་འགན་འཛིན་གཞོན་པ་ཞིག་ཀྱང་ཡིན་འདུག། ཁོང་གི་ཐོག་བོད་རང་སྐྱོང་ལྗོངས་སྒྲིག་ཨུད་ལྟ་ཞིབ་ཨུ་ཡོན་ལྷན་ཁང་གིས་ཞིབ་བཤེར་བརྟག་དཔྱད་བྱས་ཡོད་ལུགས་དང་། བསོད་ནམས་རྒྱལ་ལགས་ཀྱི་སྒྲིག་འགལ་ཁྲིམས་འགལ་གྱི་ཐོབ་ཐང་ཆ་ཚང་གཞུང་བཞེས་གཏོང་རྒྱུ་དང་། ཉེས་གསོག་དང་འབྲེལ་བའི་གནད་དོན་ཞིབ་དཔྱོད་ལས་ཁུངས་ལ་རྩིས་སྤྲད་ནས་ཁྲིམས་ལྟར་ཞིབ་བཤེར་དང་ཞུ་གཏུག་རྒྱག་རྒྱུ་མ་ཟད། འབྲེལ་ཡོད་རྒྱུ་ནོར་ཚང་མ་གྱོད་གཞི་དང་མཉམ་དུ་རྩིས་སྤྲོད་རྒྱུའི་ཐག་གཅོད་བྱས་ལུགས་བོད་རང་སྐྱོང་ལྗོངས་ཀྱི་ཚགས་པར་ཐོག་བཀོད་ཡོད་པ་རེད། དེའི་ཐད་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ལས་བྱེད་པ་པད་མ་རྒྱལ་ལགས་ཀྱིས་གསུངས་ན། སྔོན་མ་ཡིན་ན་རྒྱ་ནག་གི་ལས་བྱེད་པ་མ་གཏོགས་མང་ཚོགས་ལ་མཚོན་ན་རང་ཁ་རང་གསོ་ཡིན་སྟབས། དམར་ཤོག་ཚོགས་པའི་བཤད་བཤད་ཚང་མར་ཉན་མི་དགོས་པ་ལྟ་བུ་ཞིག་ཡིན་ན་ཡང་། རྗེས་སུ་བོད་ཀྱི་འབྲོག་པ་རྣམས་ཀྱི་འཚོ་རྟེན་མེད་པར་བཏང་ནས་ཆ་ཚང་གཞུང་གི་སྐྱོབ་གསོ་ལ་བརྟེན་དགོས་པ་བཟོས་ཡོད་སྟབས། དམར་ཤོག་ཚོགས་པས་ག་རེ་བཤད་བཤད་ལ་མ་ཉན་པ་ཡིན་ན། འཚོ་བའི་བཟའ་བཏུང་ཚུན་ཆད་ལའང་དཀའ་ངལ་འཕྲད་པའི་བྱ་ཐབས་ལག་བསྟར་བྱེད་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་དཔྱད་བརྗོད་པས། གནས་ཚུལ་དེ་མགོ་མཇུག་བར་གསུམ་དུ་དཔྱད་པ་ཡིན་ན། རྒྱ་ནག་གཞུང་གིས་བོད་རིགས་བསོད་ནམས་རྒྱལ་ལགས་ལ་ཆོས་དད་རང་དབང་མ་སྤྲད་པ་དེ་གསལ་པོ་ཡིན་པ་ནན་བརྗོད་གནང་འདུག། བོད་ཀྱི་འདས་པའི་ལོ་60་ལྷག་གི་ཉམས་མྱོང་གཞིར་བཞག། རྒྱལ་ཁབ་གཞན་ཚོས་རྒྱ་ནག་ལ་ཡིད་ཆེས་བྱེད་ཁག་པོ་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གསུངས་ཡོད་པ་རེད། འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་9་ཉིན་གྱི་དགོང་དྲོ་རྒྱ་གར་གྱི་བརྙན་འཕྲིན་གསར་ཁང་རི་པབ་ལིག་ཞེས་པའི་བརྙན་འཕྲིན་ལས་རིམ་ནང་། ད་ལྟ་ལ་དྭགས་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དཀའ་རྙོག་དང་འབྲེལ་བའི་བཅར་འདྲིའི་ལན་འདེབས་སྐབས། It's quite difficult to trust the Chinese regime. They say one thing and they do exactly the opposite. ཉེ་ལམ་ལ་དྭགས་ཀྱི་ཤར་ཕྱོགས་སུ་རྒྱ་གར་དང་རྒྱ་ནག་གཉིས་ཀྱི་དམག་མིའི་བར་ས་མཚམས་སུ་འཁྲུག་རྩོད་བྱུང་བའི་རྗེས། ཡུལ་གྲུ་གཉིས་ཀྱི་སྤྱི་ཁྱབ་དམག་མི་གཞོན་པའི་གནས་རིམ་གྱི་མི་སྣའི་དབར་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་ཐབས་གནང་རྒྱུ་བྱས་ཡོད་ཀྱང་། རྒྱ་ནག་གཞུང་གི་ཁ་ནས་བཤད་ཡ་དང་ལག་བསྟར་བྱེད་ཡ་གཉིས་ཐ་དད་རེད། རྒྱ་ནག་གིས་བོད་ལ་ཞི་བདེ་དང་བདེ་སྐྱིད་ཡར་རྒྱས་ལ་ཁ་གཡར་ཏེ་ཡོང་བ་རེད། མཐའ་མ་ང་ཚོས་བོད་རྒྱལ་ཁབ་ཀྱི་རང་དབང་དེ་འཕྲོག་པ་རེད། དེ་སོང་རྒྱ་ནག་གིས་ཁ་སྙན་པོ་བཤད་ཡ་ལ་མགོ་འཁོར་རྒྱུ་མེད་པ་རེད། ང་ཚོས་རྒྱ་མིས་ཁ་སྙན་པོ་བཤད་པ་ལ་མགོ་འཁོར་ནས་ད་ཆ་སྐྱབས་བཅོལ་བ་ཆགས་པ་རེད། རྒྱ་ནག་ལ་ཡིད་ཆེས་བྱས་པ་ཡིན་ན་བརྟག་དཔྱད་ཡག་པོ་དང་ཁ་ཡོད་ལག་ཡོད་ལག་བསྟར་ག་རེ་བྱེད་མིན་ལ་ལྟ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་འདུག། I think they are looking at diverting tactics, you know, and hence, you know, putting some pressure on India at the border. ད་རེས་རྒྱལ་ཁབ་130་ལྷག་ནས་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་ཡམས་ཐད་ལ་ཞིབ་འཇུག་མཐིལ་ཕྱིན་བྱེད་དགོས་པའི་གྲོས་འཆམ་བྱུང་བ་སོགས་རྒྱ་ནག་ལ་གནོན་ཤུགས་ཆེན་པོ་ཡོང་གི་ཡོད་སྟབས། རྒྱ་ནག་གཞུང་གིས་གནད་དོན་ཁ་ཕྱོགས་བསྒྱུར་ཐབས་ཆེད་དུ་རྒྱ་གར་གྱི་ས་མཚམས་སུ་འཁྲུག་རྩོད་བྱེད་ཡ་དང་། ཧོང་ཀོང་བདེ་འཇགས་ཀྱི་ཁྲིམས་ཡིག་གཏན་འབེབས་བྱས་པ། ལྷོ་རྒྱ་ནག་རྒྱ་མཚོ་དང་ཐའེ་ཝན་སོགས་ཀྱི་གནད་དོན་དང་། ལྷག་པར་དུ་བོད་ནང་དམ་དྲག་ཤུགས་ཆེ་བྱས་པ་སོགས་ཐབས་སྐྱོ་བའི་བྱ་སྤྱོད་དེ་དག་ཚང་མ་གནད་དོན་ཁ་ཕྱོགས་བསྒྱུར་ཡག་གི་ཐབས་ཇུས་ཡིན་པ་གསུངས་གནང་སོང་། Chinese government had the strategy to regard Tibet as the palm, occupy the palm and go after five fingers, Ladakh, Sikkim, Nepal, Bhutan and Arunachal. ད་ལྟ་ལ་དྭགས་དང་ཨ་རུ་ན་ཅལ། འབྲས་ལྗོངས་བཅས་སུ་ས་མཚམས་ཀྱི་དཀའ་རྙོག་འབྱུང་བཞིན་པ་འདི་ནི་ལོ་60འི་སྔོན་ལ་རྒྱ་ནག་གིས་བོད་འདི་བཙན་བཟུང་བྱས་པ་ལ་བརྟེན་ནས་རེད། རྒྱ་ནག་གཞུང་གི་སྲིད་ཇུས་དེ་བོད་དེ་ལག་མཐིལ་ལྟ་བུ་ཡིན་པ་དེ་ཐོག་མ་མངའ་འོག་ཏུ་བསྡུ་ཡ་དང་། དེ་ནས་རིམ་པས་མཛུབ་མོ་ལྔ་དེ་ལ་དྭགས་དང་ཨ་རུ་ན་ཅལ། འབྲས་ལྗོངས། འབྲུག། བལ་ཡུལ་བཅས་དབང་བསྒྱུར་བྱེད་རྒྱུའི་སྲིད་ཇུས་དེ་ཡིན་པ་རེད། རྒྱ་ནག་གཞུང་གིས་ས་མཚམས་སུ་དཀའ་རྙོག་བཟོས་ཏེ་བོད་ལ་གང་བྱས་པ་དེ་བྱེད་རྩིས་བྱེད་ཀྱི་ཡོད་པར་སོང་། ཁྱིམ་མཚེས་རྒྱལ་ཁབ་ཚོས་རྒྱ་ནག་གཞུང་གིས་བོད་ལ་བྱས་པ་དེ་ལྟ་བུ་མི་ཡོང་བ་བྱ་རྒྱུ་ཡིད་གཟབ་དགོས་པ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། When national security of India is affected, it pains us, you know, and it, you know, inculcates in us to be in solidarity with the Jawans. So that's how we react. So that's how the Tibetans in India is reacting. རྒྱ་དཀར་ནག་གཉིས་ཀྱི་ས་མཚམས་སུ་དཀའ་རྙོག་གིས་རྒྱ་གར་རྒྱལ་ཁབ་ཀྱི་སྲུང་སྐྱོབ་ལ་ཉེན་ཁ་བྱུང་བའི་སྐབས་ང་ཚོར་ཡང་སེམས་འཚབ་ཡོང་གི་ཡོད་པ་རེད། དེ་འདྲའི་དཀའ་རྙོག་བྱུང་སྐབས་ང་ཚོ་རྒྱ་གར་ནང་གི་བོད་མི་ཚོས་དུས་དང་རྣམ་པ་ཀུན་ཏུ་རྒྱ་གར་གྱི་དམག་མི་ཚོར་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་པ་དེ་ང་ཚོ་བོད་མི་ཚོའི་བསམ་བློ་གཏོང་སྟངས་དེ་རེད་ཅེས་གསུངས་གནང་འདུག། དེ་བཞིན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་TV9་Bharatvarsh ཞེས་པའི་བརྙན་འཕྲིན་གསར་འགྱུར་ཐོག་བོད་མི་ཚོས་བོད་ཀྱི་དཀའ་རྙོག་སེལ་ཐབས་ཆེད་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་རྒྱུན་སྐྱོང་བྱེད་ཀྱི་རེད་ཅེས་དང་། ཡང་India Today ཞེས་པའི་བརྙན་འཕྲིན་ནང་ཇི་སྲིད་བོད་ཀྱི་དཀའ་རྙོག་དེ་མ་སེལ་བར་དེ་སྲིད་དུ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དཀའ་རྙོག་དེ་སེལ་ཐབས་མེད་པ་རེད་ཅེས་དང་། ཡང་འདི་ཚེས་9་ཉིན་རྒྱ་གར་གྲོས་ཚོགས་གོང་མའི་བརྙན་འཕྲིན་གསར་འགྱུར་ནང་བཙན་བྱོལ་བོད་མི་ཚོས་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་ཕྱོགས་དང་བོད་ཀྱི་གསོ་བ་རིག་པའི་སྐོར་ལའང་འགྲེལ་བརྗོད་གནང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨོ་སི་ཀྲེ་ལི་ཡའི་གཞུང་གིས་Order of Australia Medal ཞེས་པ་རྒྱལ་ཁབ་ཀྱི་ཆེ་བསྟོད་གཟེངས་རྟགས་དེ་རྒྱུད་སྨད་མཁན་ཟུར་སེར་བྱེས་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་སུ་གནང་གཏན་འཁེལ་འདུག། དེ་ཡང་སེར་བྱེས་ཏྲེ་ཧོར་རྒྱུད་སྨད་མཁན་ཟུར་བཀྲ་ཤིས་ཚེ་རིང་ལགས་ཀྱིས་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་རིང་ཨོ་སི་ཀྲེ་ལི་ཡ་ནང་ནང་ཆོས་དང་ཤེས་ཡོན་ཐོག་ཞབས་འདེགས་ཞུ་དང་ཞུ་བཞིན་པའི་ཕྱག་རྗེས་ལ་ཨོ་སི་ཀྲེ་ལི་ཡའི་གཞུང་གི་ངོས་ནས་ཆེ་བསྟོད་ངོས་འཛིན་གནང་སྟེ། ཡུལ་དེའི་སྤྱི་འབངས་གཟེངས་རྟགས་Order of Australia ཞེས་པ་གནང་གཏན་འཁེལ་བ་ཡིན་འདུག། མཁན་ཟུར་བཀྲ་ཤིས་ཚེ་རིང་ལགས་ནི་བོད་ཏྲེ་ཧོར་དུ་ཕྱི་ལོ་1937་ལོར་སྐུ་འཁྲུངས་ཤིང་། དགུང་ལོ་བཅུ་གྲངས་ནས་གྲྭ་སར་ཞུགས་ཏེ་བོད་དང་རྒྱ་གར་ནང་སློབ་གཉེར་རིམ་པས་ཕྱི་ལོ་1998་ལོར་བླ་མ་ཟུར་པ་རིན་པོ་ཆེས་འབོད་སྐུལ་གནང་བ་ལྟར་ཨོ་སི་ཀྲེ་ལི་ཡ་ནང་སྤྱན་རས་གཟིགས་ཆོས་ཚོགས་ནང་སློབ་ཁྲིད་གནང་བ་དང་། དེའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་རྒྱུད་སྨད་གྲྭ་ཚང་གི་མཁན་པོ་ལོ་6་ཙམ་གནང་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་གཞུང་གི་ཤེས་ཡོན་དང་ཆོས། དམག་དོན་སོགས་ཚན་པ་འདྲ་མིན་གྱི་ཐོག་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་རིགས་ལ་གོང་ཞུས་ཀྱི་གཟེངས་རྟགས་དེ་གནང་སྲོལ་ཡོད་ཅིང་། དེ་སྔ་ཡང་ཨོ་སི་ཀྲེ་ལི་ཡ་ནང་ལོ་རབས་70་ནང་ནས་བཞུགས་ནས་བོད་དོན་ཐོག་ཕྱག་ལས་གནང་མཁན་རྣམ་རྒྱལ་ཚེ་རིང་ལགས་སུ་ཕྱི་ལོ་2007་ལོར་གཟེངས་རྟགས་དེ་ཐོབ་ཡོད་སྟབས། ད་རེས་གཟེངས་རྟགས་དེ་བོད་མི་ཞིག་ལ་ཐོབ་པ་གཉིས་པ་ཆགས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ཡར་རྒྱས་འགྲོ་བཞིན་ཡོད་ལུགས་བརྗོད་བཞིན་ཡོད་ཀྱང་། དངོས་ཡོད་ཀྱི་གནས་སྟངས་ནི་རྒྱ་ནག་གཞུང་གིས་བོད་ནང་གཏེར་ཁ་སྔོག་འདོན་དང་འཛུགས་སྐྲུན་གྱི་ལས་གཞི་སྤེལ་དྲགས་པའི་རྐྱེན་གྱིས། བོད་ནང་ཁོར་ཡུག་གི་གནས་སྟངས་མུ་མཐུད་ཉམས་རྒུད་དུ་འགྲོ་བཞིན་ཡོད་པ། བོད་ནང་གནས་སྡོད་བོད་མི་ཞིག་དང་ཡང་ཁོར་ཡུག་ཉམས་ཞིབ་པ་བཅས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་སྤྱི་ཟླ་6་པའི་ཚེས་5་ཉིན་རྒྱ་ནག་ཉིན་རེའི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ནང་སྣོད་བཅུད་ཁོར་ཡུག་གི་སྤུས་ཚད་ཡར་རྒྱས་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་རྒྱུག་ཆུ་དང་མཁའ་རླུང་། མཚེའུ་བཅས་ཀྱི་སྤུས་ཚད་དེ་སྔར་བཞིན་གནས་ཡོད་ཚུལ་གྱི་སྙན་ཐོ་ཞིག་འདོན་སྤེལ་བྱས་འདུག་འོན་ཀྱང་བོད་ནག་ཆུ་ཁུལ་དུ་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས། རྒྱ་ནག་གཞུང་གིས་ཀྲུང་གོ་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ནག་ཆུ་གསར་པ་འཕེལ་རྒྱས་ཞེས་ནག་ཆུ་ཁུལ་གྱི་གྲོང་ཁྱེར་དང་རྫོང་ཁག་སོ་སོའི་ནང་ཁང་པ་གསར་རྒྱག་ལ་སོགས་པའི་འཛུགས་སྐྲུན་ལས་གཞི་རྒྱ་ཆེ་སྤེལ་བའི་ཐོག་རྒྱ་རིགས་མང་པོ་ཞིག་ནག་ཆུ་གྲོང་ཁྱེར་ནང་གནས་སྤོས་ཟིན་པར་བརྟེན། ད་སྐབས་འཛུགས་སྐྲུན་ལས་གཞི་དང་མི་འབོར་འཕེལ་རྒྱས། དེ་བཞིན་ཁང་པ་གསར་རྒྱག་སོགས་ཀྱི་དབང་གིས་འདི་ཁུལ་གྱི་ཁོར་ཡུག་ཉམས་རྒུད་དུ་འགྲོ་བཞིན་ཡོད་པ་མ་ཟད། ལྷག་པར་དུ་ནག་ཆུ་ཁུལ་དུ་དེ་སྔ་ཡོད་པའི་ཡངས་ཤིང་རྒྱ་ཆེ་བའི་ས་ཞིང་འདི་དག་རིམ་པས་ཡལ་འགྲོ་གི་ཡོད་པ་ཁུལ་དེར་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། དེ་ལས་སུ་སྐྱོར་གྱི་ཡོད་རེད་དེ་ཆ་དོ། ཁང་པ་མང་པོ་རྒྱབ་ཀྱི་རྒྱག་རེད་དེ། དེ་སྔོན་དུ་ཡིན་ན་དེ་འདྲ་ཡོད་མ་རེད། དེ་སྔོན་དེ་ས་ཡངས་པོ་ཡངས་པོ་རེད། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་ནང་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་གསུངས་ན། སྤྱིར་བོད་ནི་འཛམ་གླིང་ཐོག་གི་ས་དང་ཆུ་ལ་སོགས་པའི་སྣོད་བཅུད་ཁོར་ཡུག་གི་སྤུས་ཚད་ཡག་ཤོས་གྲས་ཀྱི་ས་ཁུལ་ཞིག་ལ་ངོས་འཛིན་གནང་སྲོལ་ཡོད་པ་ལྟར། བོད་ནང་ཆུ་དང་མཁའ་རླུང་གི་དཀའ་ངལ་ཡོད་པ་ནི་ཧ་ཅང་གི་དཀོན་པོ་རེད། འོན་ཀྱང་ད་ཐེངས་རྒྱ་ནག་གཞུང་གིས་དམིགས་སུ་བཀར་ནས་བོད་ནང་དུ་ཆུ་དང་མཁའ་རླུང་སྤུས་ཚད་ཡག་པོ་ཡོད་ཚུལ་ཕྱིར་བསྒྲགས་བྱས་པ་དེས་རང་བཞིན་གྱིས་དཀའ་ངལ་ཞིག་ཡོད་པ་གསལ་པོ་མཚོན་ཐུབ་ཅེས་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་ད་བར་བོད་ནང་དུ་གཏེར་ཁ་སྔོག་འདོན་རིམ་པར་བྱས་པར་བརྟེན། རང་བྱུང་ཁོར་ཡུག་ལ་གཏོར་བཤིག་ཚབས་ཆེན་བཏང་ཡོད་པ་འགྲེལ་བརྗོད་གནང་སོང་། ཕྱོགས་གཞན་ཞིག་ནས་བོད་ནང་གཏེར་ཁ་སྔོག་འདོན་མང་རུ་འགྲོ་བའི་དབང་གིས་ཡང་རྫས་མང་པོ་ཞིག་ཆུ་ནང་ཡོང་གི་འདུག་དེ་བཞིན་དཀའ་ངལ་འཕྲད་ཀྱི་འདུག་ལྷག་པར་དུ་ལྷ་ས་དང་གཞིས་ཀ་རྩེ་ལྟ་བུ་གྲོང་ཁྱེར་ཁག་ལ་ཨ་ནི་འབག་བཙོག་ཆུ་ནང་བཏང་བའི་དབང་གིས་ཆུ་ལ་དཀའ་ངལ་འཕྲད་ཀྱི་འདུག་དེ་འདྲ་ཞིག་དཔེ་གསལ་བོ་བཤད་བྱ་རེད། དེ་ཡིན་ཙང་རྒྱ་ནག་གི་ཕྱི་བསྒྲགས་ནང་ལ་ཨ་ནི་ཆུ་སྤུས་ཚད་ཡར་འགྲོ་ཟེར་ནས་བཤད་ཀྱི་རེད། ཡིན་ན་ཡང་རྒྱ་རིགས་ཚུད་པའི་ཨ་ནི་མཁས་པ་ཁག་ཅིག་གིས་2018་ནང་ལ་སྙན་ཐོ་ནང་ལ་ཨ་ནི་གྲོང་ཁྱེར་འཛུགས་སྐྲུན་དང་གཏེར་ཁ་སྔོག་འདོན་རྐྱེན་པས་ཆུ་ཡི་འབག་བཙོག་འགྲོ་ཡ་ལ་ཡང་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ཉེན་ཁ་བཟོ་གི་འདུག་ཟེར་ནས་ཁོ་རང་ཚོ་སྙན་ཐོ་ནང་བཏོན་བཞག་ཡོད་རེད། ད་བར་རྒྱ་ནག་གཞུང་གིས་བོད་ནང་གཏེར་ཁ་སྔོག་འདོན་བྱས་ཏེ། བོད་ཀྱི་སྣོད་བཅུད་ཁོར་ཡུག་ལ་དོ་ཕོག་ཚབས་ཆེ་ཤོས་དེ་བཏང་ཡོད་ཅིང་། འདས་པའི་མི་ལོ་བཅུ་ཕྲག་མང་པོའི་རིང་ལ་རྒྱ་ནག་གཞུང་གིས་བོད་ནང་དུ་གཏེར་ཁ་སྔོག་འདོན་ཚད་ལས་བརྒལ་བ་བྱས་པའི་དབང་གིས། བོད་ཀྱི་གཙང་ཆུ་ཁག་འབག་བཙོག་བཟོས་ཡོད་པ་མ་ཟད། སྤང་དང་ས་གཞི། དེ་བཞིན་རི་དྭགས་སེམས་ཅན་སོགས་ལ་དཀའ་ངལ་ཚབས་ཆེན་འཕྲད་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། བོད་ནང་གི་ས་གནས་གནས་པའི་བོད་མི་ཚོ་ནས་གནས་ཚུལ་བཤད་པ་ལ་བལྟས་པ་ཡིན་ན། གཏེར་ཁ་སྔོག་འདོན་བྱས་ནས་བོད་མི་ཚོ་ལ་ལས་ཀ་རག་པ་དེ་ཧ་ལས་པའི་ཉུང་ཉུང་རེད། ཡང་ན་གཏེར་ཁ་སྔོག་འདོན་བྱེད་ས་ལ་ས་ཚིགས་དེ་གི་སྒོ་སྲུང་མཁན་འདྲ་བོ། ཡང་ན་གཏེར་ཁ་སྔོག་འདོན་དེ་ཕྱི་ལོགས་ལ་ཡང་མ་ཅ་ལག་དབོར་ཡག་གི་མོ་ཊ་བཏང་མཁན་འདྲ་བོ། དེ་ཙམ་མ་གཏོགས་པའི་གཏེར་ཁ་སྔོག་ས་རང་ལ་བོད་མི་བཏང་ཡོད་མ་རེད། གཅིག་ནས་བོད་པ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། གཉིས་ནས་དེ་ནང་ལོགས་ལ་ཨ་ནི་གཏེར་ཁ་སྔོག་འདོན་རྒྱ་ཆེན་པོ་ཞིག་བྱས་ནས་ཁོར་ཡུག་དོ་ཕོག་ཆེན་པོ་འགྲོ་བ་དེ་བོད་མི་ལ་མ་མཐོང་བའི་ཆེད་དུ་བྱེད་ཀྱི་ཡོད། གསུམ་ནས་བོད་པ་ལ་ཡིད་ཆེས་ཡོད་མ་རེད། གང་ཡིན་ཟེར་ན་གཏེར་ཁ་སྔོག་འདོན་བྱེད་མཁན་གྱི་བཟོ་གྲྭ་ག་འདྲ་ཞིག་ན་ཁོ་རང་ཚོའི་གི་སི་ཁྲོན་ཡུན་ནན་ལ་སོགས་ནས་ཨ་ནི་རྒྱ་རིགས་ཕོན་ཆེན་པོ་ཁྲིད་ཡོང་གི་གཏེར་ཁ་སྔོག་གི་ཡོད་རེད། གཞན་ཡང་གོང་ཞུས་རྒྱ་ནག་གཞུང་གི་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཕྱི་ལོ་2019་ལོ་བར་བདག་མེད་རི་སྐྱེས་སྲོག་ཆགས་འབུམ་གཉིས་སྐོར་ཞིག་ཇེ་མང་དུ་སོང་ཡོད་པ་དེའི་ནང་འབྲོང་ཁྲི་གཅིག་མང་དུ་ཕྱིན་ཡོད་ཚུལ་ཕྱིར་བསྒྲགས་བྱས་འདུག་ཀྱང་། ཉམས་ཞིབ་པ་བསྟན་པ་རྒྱལ་མཚན་ལགས་ཀྱིས་དེ་ལས་ལྡོག་སྟེ་དེ་སྔ་ལོ་རབས་60་དང་70་སྐབས་རྒྱ་ནག་གཞུང་གི་དམག་མི་དང་རྒྱ་རིགས་ཚོས་བོད་ནང་སེམས་ཅན་ཚད་ལས་བརྒལ་བ་དམར་གསོད་བཏང་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ནས། རྒྱ་ནག་གི་སྲིད་དོན་ཉམས་ཞིབ་པ་ཨ་མི་རི་ཀའི་ཁོར་ནལ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་སྐུ་ཞབས་ཨ་ལན་ཁཱལ་སན་ལགས་ཀྱིས། རྒྱ་ནག་གིས་བོད་ལ་རང་སྐྱོང་གནས་བབ་སྤྲད་དེ་རྩིས་མེད་བཏང་བ་ལྟར། རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་གྱིས་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་འཆར་བཏོན་པ་དེས་ཧོང་ཀོང་གི་མ་འོངས་པའི་གནས་བབ་ག་འདྲ་ཆགས་རྒྱུ་ཡིན་མིན་མངོན་གསལ་དུ་གྱུར་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ལོ་ཕྱི་ཟླ་5་པའི་ནང་རྒྱ་ནག་གཞུང་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་13་པའི་ཐོག་ཧོང་ཀོང་དང་འབྲེལ་བའི་བདེ་འཇགས་ཁྲིམས་འཆར་བཏོན་པར་དེར། ཧོང་ཀོང་མི་མང་དང་དེ་བཞིན་རྒྱལ་སྤྱིའི་གཞུང་དང་གནད་དོན་དབྱེ་ཞིབ་པ་མང་པོས་ རྒྱ་ནག་གིས་ཧོང་ཀོང་དང་འབྲེལ་བའི་བདེ་འཇགས་ཀྱི་ཁྲིམས་འཆར་དེ་ནི་ཕྱོགས་ཡོངས་ནས་ཧོང་ཀོང་གི་རང་སྐྱོང་གི་གནས་བབ་དང་ཁྲིམས་སྒྲིག་ད་དུང་གཞི་རྩའི་ཐོབ་ཐང་སོགས་ལ་བཙན་གནོན་གཏོང་ཆེད་ཡིན་པར་སྐྱོན་བརྗོད་གནང་བཞིན་ཡོད། China has replaced its promised formula of one country, two systems with one country, one system. ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་ནང་ཆགས་པའི་ཁོར་ནེལ་གཙུག་ལག་སློབ་གྲྭ་ཆེན་མོའི་ནང་རྒྱ་ནག་དང་ཨེ་ཤི་ཡའི་ཉམས་ཞིབ་ལས་རིམ་ཚན་པའི་འབྲེལ་ཡོད་སློབ་དཔོན་སྐུ་ཞབས་ཨ་ལན་ཁར་སན་ལགས་ཀྱིས་ཉེ་ཆར་Washington Post་དྲ་ཐོག་གསར་ལམ་སྒང་བོད་དང་ཧོང་ཀོང་གཉིས་ཀྱི་གནས་བབ་ཞིབ་བསྡུར་དང་འབྲེལ་བའི་དཔྱད་རྩོམ་ཞིག་སྤེལ་ཡོད་པ་དང་། ཁོང་གིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། I think it's largely related to the hollowness of Beijing's approach. དེ་སྔ་རྒྱ་ནག་གཞུང་གིས་བོད་ལ་རང་སྐྱོང་གི་གནས་བབ་སྤྲོད་ལུགས་བརྗོད་པའི་མགོ་སྐོར་བཏང་བའི་སྐད་ཆ་དེ་ཚོ་ནང་བཞིན། ད་ལྟ་སླར་ཡང་ཧོང་ཀོང་བདེ་འཇགས་ཀྱི་ཁྲིམས་འཆར་དེ་ཡི་འོག་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་རྩ་འཛིན་དེ་རྩིས་མེད་གཏོང་གི་ཡོད་པ་དང་། ཧོང་ཀོང་གི་རང་སྐྱོང་གནས་བབ་ཀྱི་ཚད་གཞི་ཡང་ངེས་གཏན་མེད་པར་ཞིག་གྱུར་ཡོད། སྐུ་ཞབས་ཨ་ལན་ཁར་སན་ལགས་ཀྱི་དཔྱད་རྩོམ་འདིའི་ནང་། རྒྱ་ནག་གཞུང་གིས་ཕྱི་ལོ་1959་ལོར་བོད་ནང་དབང་བསྒྱུར་བྱས་པའི་རྗེས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་ལོ་མང་སྔོན་ནས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་དང་། བོད་ནང་གི་གནས་སྟངས་ལ་ཡར་རྒྱས་གཏོང་རྒྱུའི་འདོད་པ་ཤུགས་ཆེ་ཡོད་སྐོར་བརྗོད་བཞིན་ཡོད་ཀྱང་། དོན་དངོས་སུ་བོད་ནང་དྲག་གནོན་མུ་མཐུད་བྱེད་ཀྱི་ཡོད་པ་མ་ཟད། ཕྱི་ལོ་1989་ལོར་བོད་ནང་གི་བོད་མིའི་ཞི་བའི་གྱེན་ལངས་བྱེད་མཁན་ཚོར་སྐབས་དེར་རྒྱ་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་ཡོད་པའི་དོན་རྐྱེན་སྐོར་དང་། རྒྱ་གཞུང་ལ་ངོ་རྒོལ་མཚོན་ཆེད་ཕྱི་ལོ་2008་ལོ་ནས་བཟུང་། བོད་ནང་བོད་མི་མང་པོས་རང་ལུས་མེར་སྲེག་བཏང་བའི་གནད་དོན་རིམ་པ་བྱུང་ཡོད་ཚུལ་སྐོར། དཔྱད་རྩོམ་འདིའི་ནང་ལུང་འདྲེན་གྱིས། ད་ལྟ་ཧོང་ཀོང་ནང་ཡང་བོད་གཅིག་མཚུངས་ཀྱི་དྲག་གནོན་ཡོང་ངེས་ཡིན་པ་འཁོད་འདུག་ད་དུང་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བསྐོ་གཞག་བྱས་པ་ནས་བཟུང་བོད་ནང་གི་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པ་འདི་ག་རླུང་འཕྲིན་ཁང་ལ་ཁོང་གིས་འགྲེལ་བརྗོད་གནང་སོང་། Since Xi Jinping took over the Chinese party state apparatus in 2012. སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་བཟུང་བ་ནས་བཟུང་བོད་ནང་གསང་ཞིབ་ཉེས་དོན་བརྒྱུད་བོད་མི་ཚོར་རྟོག་ཞིབ་ནན་པོ་བྱེད་བཞིན་ཡོད་པ་མ་ཟད། བོད་བརྒྱུད་ནང་བསྟན་རྩ་མེད་བཟོ་ཐབས་བྱས་པ་དང་། རྒྱ་ནག་གིས་བོད་ཁུལ་དུ་བཙན་ཤེད་ཀྱིས་ཤེས་ཡོན་སློབ་གསོ་འདྲ་མིན་ལག་བསྟར་བྱས་ཏེ། བོད་ཀྱི་སྐད་ཡིག་ཉམས་རྒུད་གཏོང་བཞིན་ཡོད་པ་སོགས། རྒྱ་གཞུང་གི་དྲག་པོའི་སྲིད་བྱུས་དེ་ཚོ་འགྱུར་བ་མེད་པའི་ཐོག་ད་དུང་ཡང་ཤུགས་ཆེ་རུ་ཕྱིན་ཡོད། ཡིན་ན་ཡང་ད་ལྟ་འཛམ་གླིང་ཁྱོན་ཡོངས་ནང་ཏོག་དབྱིབས་ནད་ཡམས་རྐྱེན་པས་རྒྱ་ནག་ལ་ལྟ་ཚུལ་མི་འདྲ་བ་ཞིག་ཡོང་བཞིན་པའི་སྐབས་འདིར། རྒྱ་གཞུང་གིས་བོད་མི་དང་ཤིན་ཅང་སོགས་གྲངས་ཉུང་མི་རིགས་ཐད་དྲག་གནོན་བྱེད་བཞིན་པའི་སྲིད་བྱུས་ལ་འགྱུར་བ་ཞིག་ཡོང་ཉེན་ཡིན་པའི་སྐོར་བཀའ་འདྲི་ཞུས་སྐབས། ཁོང་གིས་དམིགས་བསལ་འགྱུར་བ་ཞིག་ཡོང་གི་མ་རེད་གསུང་གི་འདུག། No, it's still early to tell what impact COVID-19 is going to have. རྩ་བའི་ད་ལྟ་ཏོག་དབྱིབས་ནད་ཡམས་རྐྱེན་པས་རྒྱལ་སྤྱི་དང་དམིགས་བསལ་རྒྱ་ནག་ནང་འགྱུར་བ་ག་འདྲ་ཞིག་ཡོང་མིན་ཐད་སྔོན་དཔག་བྱེད་རྒྱུ་སྔ་དྲགས་ཡོད། ཡིན་ན་ཡང་། ཞི་ཅིན་ཕིང་གིས་ཁོ་རང་སྲིད་འཛིན་གྱི་ལས་གནས་དེ་ནུས་ཤུགས་ཆེ་རུ་གཏོང་ཐབས་ཆེད། ཏོག་དབྱིབས་ནད་ཡམས་དང་འབྲེལ་བའི་རྒྱ་ནག་གཞུང་གི་ལས་དོན་མ་གྲུབ་པའི་སྐོར་མ་བཤད་པར་གྲུབ་འབྲས་ལེགས་སོན་བྱུང་བའི་སྐོར་རྒྱལ་སྤྱིའི་ཁྲོད་ཡོངས་བསྒྲགས་བྱེད་བཞིན་ཡོད་པ་རེད། གཞི་རྩའི་སྔ་ལོའི་ཕྱི་ཟླ་6་པའི་ནང་རྒྱ་ནག་གིས་དོགས་ཡོད་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་ཟེར་བ་ཞིག་གཏན་འབེབས་བྱེད་འཆར་དང་བསྟུན་ནས། ཧོང་ཀོང་གི་ནང་དུ་ཡུལ་མི་ས་ཡ་མང་པོས་དུས་གཅིག་ལ་ཞི་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་དང་། ད་ཆ་རྒྱ་ནག་གི་རྒྱལ་ཡོངས་འཐུས་མི་ཚོགས་ཆེན་ཐོག་སླར་ཡང་གནད་དོན་དེ་གླེང་སློང་བྱུང་བ་བརྒྱུད་ནས་ཧོང་ཀོང་གི་ཞི་རྒོལ་ལ་བསྐྱར་ལོག་བྱུང་ཡོད་པ་ཞིག་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་དམར་ཤོག་ཚོགས་པའི་འཐབ་ཕྱོགས་གཅིག་གྱུར་ལས་དོན་ཁང་གིས་བོད་ཐེ་བའི་གྲངས་ཉུང་མི་རིགས་དང་ཆོས་ལུགས་ལས་དོན། ཚོང་དང་ཚན་རིག་ཆབ་སྲིད་ལས་དོན་བཅས་ཀྱི་ནང་དམར་ཤོག་གི་ལྟ་བ་སྐུལ་སྤེལ་བྱེད་མཁན་གྱི་མི་སྣ་ཆེད་དུ་བསྐོ་གཞག་བྱས་པ་དང་། མི་སྣ་དེ་དག་གིས་གོང་ཞུས་གྲངས་ཉུང་མི་རིགས་དང་ཆོས་ལུགས་སོགས་ཀྱི་ཚན་པ་ཁག་གི་ལས་དོན་སྤེལ་བ་བརྒྱུད། རྒྱ་ནག་དམར་ཤོག་ཚོགས་པའི་ཚབ་མཚོན་པར་བྱེད་བཞིན་ཡོད་པ། ཨོ་སི་ཀྲེ་ལི་ཡའི་འཐབ་ཇུས་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ཨ་ལེག་སི་ཇོ་སྐེ་ལགས་ཀྱིས་སྙན་ཐོ་ཞིག་བཏོན་ཡོད་པ་དེའི་ནང་བཀོད་འདུག། བོད་དུ་ཆ་མཚོན་ནའང་འཐབ་ཕྱོགས་གཅིག་གྱུར་ལས་དོན་ཁང་གིས་གདན་ས་གྲྭ་ཚང་ཁག་དང་། ཆུང་སར་དགོན་སྡེ་ཁག་དང་སྤྱི་དམངས་སྤྱི་ཚོགས་སོགས་ཆུང་ཙག་སོ་སོའི་ནང་དུ་རྒྱ་ནག་དམར་ཤོག་ཚོགས་པའི་མི་སྣ་ཆེད་གཏོང་བྱས་ཏེ། རྒྱུན་ལྡན་གྱི་དམངས་ཁྲོད་བྱ་གཞག་དང་ལྷག་པར་ཇ་ཁང་ཚུན་གྱི་ནང་རྒྱ་ནག་དམར་ཤོག་ཚོགས་པར་གང་བྱུང་སྐད་ཆ་བཤད་སྲོལ་མེད་པ་དང་། དགོན་སྡེ་གྲྭ་ཚང་ཁག་གི་ནང་དགེ་འདུན་པ་ལོ་ན་80་སོན་པའི་རིགས་ལའང་ཡི་གེ་བྲིས་དཀའ་བ་དང་ཀློག་དཀའ་བའི་གནས་བབ་ཡོད་མིན་ལ་མ་ལྟོས་པར། དམར་ཤོག་ཚོགས་པའི་ཆབ་སྲིད་དྲིལ་བསྒྲགས་ཀྱི་ཡིག་ཆ་ཁག་བློ་འཛིན་བྱས་ཏེ་ངག་སྐྱོར་གཏོང་འཇུག་གི་ཡོད་པ། ཨ་མི་རི་ཀའི་ནང་བཅའ་བཞུགས་བོད་གནས་ཉམས་ཞིབ་པ་འཇམ་དཔལ་སྨོན་ལམ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། བཙན་བྱོལ་བོད་མིའི་ཁྲོད་དུའང་འཐབ་ཕྱོགས་གཅིག་གྱུར་ལས་དོན་ཁང་གིས་བོད་མི་ནང་ཁུལ་མི་འཆམ་པ་བཟོས་པ་དང་འཁྲུག་ལོང་གི་ལས་དོན་མང་དག་ཞིག་སྤེལ་བཞིན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་ཉམས་ཞིབ་པ་ཨ་ལེག་སི་ཇོ་སྐེ་ལགས་ཀྱིས་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་འདི་དག་ནི་ངོ་ལྐོག་དང་མགོ་སྐོར་གཏོང་བའི་བྱ་སྤྱོད་ཡིན་པར་བརྗོད་པ་དང་། ད་ཆ་འཐབ་ཕྱོགས་གཅིག་གྱུར་གྱི་སྨྱོ་རྫས་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་ལས་བརྒལ་ནས་ཕྱི་རྒྱལ་ཡུལ་གྲུ་ཁག་གི་ཆབ་སྲིད་ཚོགས་པ་དང་ཕྱི་སྡོད་རྒྱ་རིགས་སྤྱི་ཚོགས། ཚོང་འབྲེལ་སྒྲིག་འཛུགས་ཆེ་ཁག་གི་ནང་དམར་ཤོག་ཚོགས་པའི་ལྟ་བའི་ཤུགས་རྐྱེན་ཁྱབ་སྤེལ་བྱེད་ཀྱི་ཡོད་པ་ཐེར་འདོན་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལས་ཁུངས་ནས་རྒྱལ་ཚོགས་ཀྱི་ཚོགས་ཆེན་སྐབས་གཞུང་འབྲེལ་མ་ཡིན་པའི་རྒྱལ་ཚོགས་ཀྱི་ཚོགས་འདུ་ཁག་ནང་མཉམ་ཞུགས་བྱ་མཁན་གྱི་མིང་ཐོ་རྒྱ་ནག་གཞུང་ལ་རྩིས་སྤྲོད་བྱེད་ཀྱི་ཡོད་པ། འབྲེལ་ཡོད་རྒྱལ་ཚོགས་ཀྱི་ལས་བྱེད་ཅིག་གིས་ཐེར་འདོན་ཐོག་རྒྱལ་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་སྐྱོན་བརྗོད་བྱེད་བཞིན་པར་མ་ཟད། གནད་དོན་འདི་ད་ཆ་ཁྲིམས་ཁང་ནང་གི་གྱོད་དོན་ཞིག་ཆགས་ཏེ་ཞུ་གཏུག་འགྲོ་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ནང་ལོགས་ལ་ཕྱག་ལས་གནང་མཁན་ལས་བྱེད་ཨེ་མ་རེ་ལི་ལགས་ཀྱིས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུའི་ནང་ལོགས་ལ་ར་སྤྲོད་ཀྱི་གསུང་བཤད་གནང་མཁན་ཚོའི་གནས་སྟངས་ཐད་ལ་རེད། ལྷག་པར་དུ་རྒྱ་ནག་དང་འབྲེལ་བ་ཡོད་པའི་མི་སྣ་འདི་གས་འདི་གི་ཐོ་གཞུང་འདི་གས་རྒྱ་ནག་ལ་ཡ་རྩིས་སྤྲོད་བྱེད་ཀྱི་འདུག་བྱས་བྱས་ཁོ་རང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། It's just horrific that the UN Human Rights Office. དབྱིན་ཡུལ་དང་ཨའི་རིཤ་མི་རིགས་ཡིན་པ་ཨེ་མ་རེ་ལི་ལགས་2013ལོར་སུད་སི་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་ལས་བྱེད་དུ་བསྐོ་གཞག་བྱུང་བའི་མཚམས། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཉན་ཞིབ་ཚོགས་འདུ་ཁག་ཏུ་གཞུང་འབྲེལ་མིན་པའི་ངོ་བོའི་ཐོག་འགྲོ་བ་མིའི་ཐོབ་ཐང་མེད་པའི་དཀའ་སྡུག་ཞུ་མཁན་ཡོང་གི་ཡོད་པ་ལྟར། ཚོགས་མིའི་རྒྱལ་ཁབ་སོ་སོའི་རྒྱལ་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་མཐུན་པའི་མི་སྣ་དེ་དག་གི་ངོ་བོ་དང་ལོ་རྒྱུས་སྐོར་མང་ཚོགས་ཁྲོད་དུ་ཡོངས་ཁྱབ་ཀྱི་དྲི་རྩད་བྱེད་ཆོག་གི་ཡོད་ན་ཡང་། གསང་བའི་ཐོག་ནས་ལྐོག་ཏུ་གནས་ཚུལ་སྤྲོད་སྲོལ་མེད་ཀྱང་། རྒྱ་ནག་ལ་དམིགས་བསལ་ཆག་ཡང་བཏང་ནས་རྒྱ་ནག་སྐོར་སྐྱོན་བརྗོད་ར་སྤྲོད་བྱེད་མཁན་གྱི་མིང་གཞུང་རྣམས་རྒྱ་ནག་གཞུང་ལ་རྩིས་སྤྲོད་བྱས་པ་དེ་འདྲ་བྱུང་ཡོད་པ་ཁོང་གིས་ཐེར་འདོན་གསལ་བཤད་གནང་ཡོད་པ་རེད། And China wrote to the UN and explicitly asked as a favour. ཨེ་མ་རེ་ལི་ལགས་ཀྱིས་ད་བར་དུ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་གཙོ་འཛིན་བཅས་པར་ཐེངས་འགའ་ཤས་སྙན་ཞུ་ཕུལ་ནས་རྒྱ་ནག་གཞུང་ལ་མིང་ཐོ་མཁོ་སྤྲོད་བྱས་པ་འདི་ནི། ཉན་ཞིབ་ཐོག་ར་སྤྲོད་དཔང་འཕེར་གྱི་གནས་ཚུལ་སྤྲོད་མཁན་མང་ཆེ་བ་རྒྱ་ནག་གི་ཕྱི་ཕྱོགས་སུ་སྡོད་མཁན་གྱི་བོད་མི་དང་ཤིན་ཅང་ཡུ་གུར་བ། ཧོང་ཀོང་མི་སྣ་བཅས་ཡིན་ཀྱང་། དེ་དག་གི་ཐོ་གཞུང་ནས་རྒྱ་ནག་མངའ་ཁོངས་སུ་ཡོད་པའི་ནང་མི་ཚོར་རྒྱ་ནག་གཞུང་གིས་སྡང་ཟུག་སུན་གཙེར་བཟོས་པ་དང་། ཕྱི་སྡོད་ཉེ་འབྲེལ་ཚོའི་གནས་ཚུལ་གང་བྱུང་ཤོད་རྒྱུ་མེད་པ་སོགས་ཀྱིས་ནང་མིར་གནོན་ཤུགས་སྤྲད་པ་དངོས་སུ་ར་སྤྲོད་བྱུང་ཡོད་པ་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་ཅིང་། འདི་དང་འབྲེལ་བའི་ཐད་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཁག་ལ་གློག་འཕྲིན་བརྒྱུད་ནས་གནས་ཚུལ་འཚོལ་ཞིབ་ཆེད་དྲི་བ་ཞུས་པར། འདིར་ལན་འདེབས་གང་ཡང་འབྱོར་མེད་ཅིང་། འདས་པའི་ལོ་བདུན་རིང་ཨེ་མ་རེ་ལི་ལགས་ཀྱིས་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་གཙོ་འཛིན་རིམ་པར་ཞུ་གཏུག་བྱས་ཡོད་ཀྱང་། ཕྱི་ཟླ་6པའི་ཚེས་8ཉིན་ཡིག་ཐོག་ཡང་བསྐྱར་གྱི་ཞུ་སྐུལ་གནང་ཡང་དེར་དང་ལེན་གང་ཡང་བྱུང་མེད་པ་རེད། དེ་ཙམ་མ་ཟད། ཁོང་ལ་མི་འདོད་པའི་རྣམ་པ་མཚོན་ནུས་པ་ཞིག་ཏུ། ཁོང་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ནས་ཚོང་དོན་དཔལ་འབྱོར་གྱི་སྡེ་ཚན་ནང་དུ་གནས་སྤོས་བཏང་ཡོད་པས། ཨེ་མ་ལགས་ཁོང་གིས་གསུངས་པ་ཡིན་ན། ལས་བྱེད་གཞན་ལ་མཇུག་འབྲས་འདི་འདྲ་ཡོང་སྲིད་པའི་དཔེ་མཚོན་བཏོན་པ་རེད་ཅེས་གསུང་གི་འདུག། The High Commissioner, I reported it to the Secretary General and nobody did anything to stop it. གནས་ཚུལ་འདིའི་སྐོར་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་བཅས་པར་ཐེངས་འགའ་ཤས་ཞུས་ན་ཡང་ད་བར་དུ་བཀག་འགོག་བྱས་མེད་ལ། ལོ་མང་རིང་མུ་མཐུད་བྱུང་བཞིན་པ་མ་ཟད། སུས་ཀྱང་བཀག་འགོག་བྱས་མེད། རྒྱ་ནག་གཞུང་ལ་རྩིས་སྤྲོད་བྱས་པའི་ཐོ་གཞུང་ནང་མི་སྣ་དེ་དག་གི་ནང་མིའི་སར་རྒྱ་ནག་ཉེན་རྟོག་པ་ཡོང་ནས་ཁོང་ཚོར་གནོན་ཤུགས་སྤྲད་དེ་རྒྱལ་ཚོགས་ཀྱི་ཚོགས་འདུའི་ཐོག་ལ་སྐད་ཆ་མ་ཤོད་ཅེས་ལབ་བཅུག་པ་ཡང་འགྲེལ་བརྗོད་གནང་གི་འདུག། དེ་འདྲའི་གནས་ཚུལ་གྱི་ནང་དུ་བོད་དང་ཤིན་ཅང་། ཧོང་ཀོང་དང་རྒྱ་ནག་བཅས་ཀྱི་མི་སེར་མང་དག་ཅིག་ཚུད་ཡོད་པར། འདིའི་སྐོར་བོད་མིའི་ཕྱོགས་ནས་རྒྱུན་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ཁག་ཏུ་ཞུ་གཏུག་གི་འགན་འཁུར་ཞུ་མཁན། སུད་སི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་ཁོངས་ནས་འཕྲིན་ལས་ཆོས་སྐྱིད་ལགས་སུ་བོད་མིའི་གནས་སྟངས་དང་འབྲེལ་བའི་ཐད་བཀའ་འདྲི་ཞུས་པའི་སྐབས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་དང་འདི་སྒང་ལ་ཡ་ར་སྤྲོད་ཀྱི་གཏམ་བཤད་གནང་མཁན་གྱི་མིང་དེ་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་ལ་རྩིས་སྤྲད་པ་རེད་ལབ་ཡ་གི་སྐྱོན་འཛུགས་ཅིག་བྱུང་ཤག། མཉམ་འབྲེལ་རྒྱལ་ཚོགས་ཕྱོགས་ནས་འདི་སྒང་ལ་ཡ་ང་ཚོ་འདི་འདྲ་རྩ་བ་ཉིད་ནས་གནང་མེད་ལབ་ཡ་གི་གསལ་བཤད་ཅིག་གནང་ཤག། ད་ཡིན་ན་ཡང་གལ་སྲིད་སྐྱོན་འཛུགས་འདི་དངོས་གནས་ཡིན་པ་རེད་ཅིག་ཡིན་ན་ད་འདི་ཧ་ཅང་གི་བློ་ཕམ་པོ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་དགོས་ངེས་ཅིག་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་དང་གཅིག་པ་ཆགས་འགྲོ་གི་ཡོད་རེད། ལྷག་པར་དུ་བོད་ནང་ལ་ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་དང་འགྲོ་བཞིན་པ་རེད། ད་འདི་སྒང་ལ་ཡང་ར་སྤྲོད་ཀྱི་གཏམ་བཤད་གནང་མཁན་ཉུང་ང་ཆགས་སྲིད་པ་རེད་བསམ་གྱི་འདུག། I've sent the information to member states. མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་མི་རི་ཀ་དང་འཇར་མ་ནིའི་མི་སེར་གཏམ་བཤད་བྱེད་མཁན་ཁོངས་སུ་ཡོད་པ་རྣམས་ཀྱི་ཐོ་གཞུང་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་པ་ལ་བརྟེན་ནས། མིང་ཐོའི་ནང་གི་མི་སེར་ཡོང་ཁུངས་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་འདི་དག་ལ་འབྲེལ་བ་ཞུས་ནས། རྒྱལ་ཚོགས་ཀྱི་བྱེད་ཕྱོགས་འདིའི་ཐད་ལ་རྒྱལ་ཁབ་སོ་སོའི་ངོས་ནས་ཐེ་བྱུས་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་ཞིག་རེད་འདུག། any of your listeners that are planning to attend the Human Rights Council. ཨེ་མ་རེ་ལི་ལགས་ཀྱིས་དྲི་བ་དྲིས་ལན་གྱི་ལས་རིམ་དེ་གྲུབ་པའི་རྗེས་ལ་ཁོང་གིས་ཐུགས་སྣང་ཆེན་པོའི་ཐོག་ནས་ང་ཚོ་རླུང་འཕྲིན་ཁང་ལ་ཡང་འགྲེལ་བརྗོད་གནང་བའི་སྐབས་སུ། རྒྱལ་ཚོགས་ཀྱི་ཚོགས་འདུ་རིམ་པའི་ནང་ལ་གཏམ་བཤད་གནང་བའི་སྐབས་ལ་རང་རང་སོ་སོའི་བདེ་འཇགས་ཀྱི་སྲུང་སྐྱོབ་གནང་རྒྱུ་འདི་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཡུ་རོབ་མཐུན་ཚོགས་ཀྱིས་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་རྒྱབ་ཏུ་གནས་ཚུལ་དྲང་པོ་མ་བཤད་པའི་དཀའ་ངལ་གྱི་གཞི་རྩ་རྒྱ་ནག་ཡིན་པ་བརྗོད་འདུག་ཅིང་། འདི་ནི་ཡུ་རོབ་མནའ་འབྲེལ་གཞུང་འཛིན་གྱིས་རྒྱ་ནག་གཞུང་ལ་ནད་ཡམས་དང་འབྲེལ་བའི་གནས་ཚུལ་རྫུན་བཟོ་དང་དྲིལ་བསྒྲགས་འཁྱོག་བཤད་བྱས་པའི་ནག་ཉེས་སྐྱོན་འཛུགས་བྱས་པ་ཐོག་མ་དེ་ཆགས་ཡོད་པ་རེད། ཡུ་རོབ་མཐུན་ཚོགས་ཀྱི་གཙོ་འཛིན་གཞོན་པ་ཝེ་ར་ཇུ་རོ་ཝ་ཡིས་གསར་འགོད་པ་ཚོར། གལ་སྲིད་ང་ཚོར་བདེན་རྟགས་ཡོད་ན་མིང་འདོན་དང་ངོ་ཚ་ཁ་སྐྱེངས་བཟོ་རྒྱུར་འཛེམ་ཟོན་བྱ་དགོས་དོན་མེད་པ་རེད་ཅེས་གསུངས་འདུག་ཏོག་དབྱིབས་རིམས་ནད་ཀྱི་གནད་དོན་དེ་རྒྱ་ནག་གཞུང་ཕྱོགས་ནས་གནས་ཚུལ་དུས་ཐོག་མཁོ་སྤྲོད་མ་བྱས་པ་དང་གསང་རྒྱ་བྱས་པ། འཁྱོག་བཤད་བྱས་ཡོད་པར་ཨ་མི་རི་ཀ་དང་ཡུ་རོབ་སོགས་ཡུལ་གྲུ་མང་པོས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་ལ། རྒྱ་ནག་གི་ངོས་ནས་འཛམ་གླིང་ནང་སྐྱོན་བརྗོད་དེ་དག་དག་སེལ་བྱེད་ཆེད་དྲིལ་བསྒྲགས་ཀྱི་ལས་དོན་སྤེལ་ཤུགས་ཧ་ཅང་ཆེ་རུ་བཏང་ཡོད་པ་རེད། ཧོང་ཀོང་ནང་དོགས་ཡོད་ཉེས་ཅན་པ་ཚོ་རྒྱ་ནག་ལ་རྩིས་སྤྲོད་ཀྱི་ཁྲིམས་འཆར་ལ་ངོ་རྒོལ་བྱས་ནས་ལོ་གཅིག་འཁོར་བའི་དུས་དྲན་དང་བསྟུན། ཐའེ་ཝན་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཧོང་ཀོང་གི་གནས་སྟངས་ལ་རྒྱབ་སྐྱོར་དགོས་པའི་ལས་འགུལ་སྤེལ་འདུག་ཐའེ་ཝན་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་དང་དེ་བཞིན་ཧོང་ཀོང་ནང་སྐྱེས་ཤིང་ཐའེ་ཝན་ནང་འཚར་ལོངས་བྱས་པའི་མི་རིགས་ཀྱི་འཐུས་མི་ཁག་ཅིག་གིས་ཐའེ་ཝན་སྲིད་འཛིན་གྱི་ལས་ཁུངས་དུ་འདུ་འཛོམས་ཀྱིས་ཧོང་ཀོང་མི་མང་གིས་རང་དབང་འཐབ་རྩོད་མུ་མཐུད་གནས་དགོས་པ་དང་། ཐའེ་ཝན་མི་མང་གིས་འདིར་རྒྱབ་སྐྱོར་མུ་མཐུད་ཡོང་བ་ཞེས་པའི་བརྗོད་གཞིའི་ཐོག་རིང་མིན་ཕྱི་ཟླ་6་པའི་ཚེས་13་ཉིན་དགོང་ཚོགས་ཤིག་བསྡུ་སྐོང་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་དེ་བཞིན་ཧོང་ཀོང་མི་སེར་ཚོ་ཐའེ་ཝན་ནང་སྐྱབས་བཅོལ་ཞུ་ཕྱོགས་ཐད་ཐའེ་ཝན་གཞུང་གི་ཆོག་མཆན་དང་རྒྱབ་སྐྱོར་གནང་ཕྱོགས་བཅས་ཀྱི་ནང་དོན་བཀོད་པའི་དམངས་ཁྲོད་ཀྱི་ཧོང་ཀོང་དང་མ་ཀོ་ལ་རྒྱབ་སྐྱོར་ཞེས་པའི་ཁྲིམས་འཆར་བཏོན་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་མཉམ་འབྲེལ་བསྒྲགས་གཏམ་སྤེལ་བའི་ཐོག་ཐའེ་ཝན་གཞུང་ལ་ཧོང་ཀོང་ནས་ཡིན་ཁུལ་གྱིས་རྒྱ་ནག་གི་ཁེ་གཉེར་ལས་ཁང་ཐའེ་ཝན་ནང་ཡོང་མཁན་དེ་དག་ལ་སྟངས་འཛིན་བྱེད་དགོས་པ་དང་། དེ་བཞིན་ཧོང་ཀོང་ནང་གཞུང་གི་རྒྱབ་གཉེར་འོག་མི་མང་ལ་སྡུག་སྦྱོང་གཏོང་མཁན་ཉེན་རྟོག་པ་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་གྱི་ཧོང་ཀོང་གི་དཔོན་རིགས་དེ་ཚོ་ཐའེ་ཝན་ནང་ཡོང་རྒྱུ་བཀག་འགོག་བྱེད་དགོས་པའི་འབོད་སྐུལ་ཡང་བྱས་འདུག་བཞུགས་སྒར་རྡ་རམ་ས་ལའི་བོད་ཁྱིམ་ཉེ་འདབས་སུ་མཚམས་བསྙེན་སྒྲུབ་གནང་མཁན་རི་ཁྲོད་པ་མང་པོ་ཡོད་ཅིང་། ཁོང་ཚོར་དགའ་ལྡན་ཕོ་བྲང་ཡིག་ཚང་དང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གཟིགས་རྟོག་གནང་གི་ཡོད་པ་རེད། དེ་རིང་གི་ལེ་ཚན་འདིའི་ནང་མཚམས་པ་བསྟན་འཛིན་མཚོ་གཉིས་ལགས་ཀྱི་ཉིན་ཞག་གཅིག་གི་བྱ་གཞག་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་ངོ་སྤྲོད་གནང་པ་དེ་གཟིགས་རོགས་གནང་། ཆུ་ཚོད་8་པ་ནས་ཡར་ལངས་ཁྲུས་རྒྱག་སོ་འཁྲུ་ཁ་གདོང་པ་འཁྲུ་དེ་ནས་ཁོ་རྫི་རྫི་སྒོམ་ན་རྒྱག་དགོས་རེད་ད། ད་ལྟ་ང་ཡོད་ས་ས་ཆ་དེ་ཨེ་ནི་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་གྱི་རི་ཁྲོད་དེ་རེད། རི་ཁྲོད་འདི་ལ་ཡང་མཚམས་པའམ་རི་ཁྲོད་པ་40་ཙམ་འདུག་མཚམས་པ་རྣམས་ཀྱིས་ཁྱིམ་པའི་མི་ཚེ་དང་། འཇིག་རྟེན་གྱི་ཟང་ཟིང་ནས་བྲལ་ཏེ་དྭངས་ཤིང་གཙང་བའི་མཁའ་རླུང་དང་། དབེན་པའི་གནས་ཀྱི་རི་ཁྲོད་དུ་སྒོམ་སྒྲུབ་བྱས་ཏེ་དགེ་སྦྱོར་ཉམས་ལེན་བྱེད་བཞིན་ཡོད་པ་རེད། ད་རེས་རི་ཁྲོད་འདི་རུ་ལོ་མང་རིང་སྒོམ་སྒྲུབ་ཉམས་ལེན་བྱེད་བཞིན་པའི་མཚམས་པ་ཞིག་གིས་ཉིན་གཅིག་གི་རྒྱུན་ལྡན་གྱི་བྱེད་སྒོའི་བརྙན་ཐུང་ཞིག་ཡོད། རི་ཁྲོད་འདི་ལ་མི་ལོ་25་ལྷག་སྒོམ་སྒྲུབ་དང་དགེ་སྦྱོར་ཉམས་ལེན་བྱེད་མཁན་མཚམས་པ་བསྟན་འཛིན་མཚོ་གཉིས་ལགས་རེད། ཆུ་ཚོད་8་པ་ནས་ཡར་ལངས་ཁྲུས་རྒྱག་སོ་འཁྲུ་ཁ་གདོང་པ་འཁྲུ་དེ་ནས་ཁོ་རྫི་རྫི་སྒོམ་ན་རྒྱག་དགོས་རེད་ད། རྩ་བའི་བླ་མ་འཕགས་པ་སྤྱན་རས་གཟིགས་རྒྱལ་བསྟན་རྒྱ་མཚོ་དེ་ཤི་དོ། ད་ཕ་ཡུལ་ནས་ཁྱེད་བླ་མ་ད་ཁྱོད་ཤི་དོ་རེད། ད་དེ་ཤི་དོ་བསམ་བློ་གཏོང་ད་ད་འདྲའི་ཆུ་ཚོད་ཏག་ཏུ་མར་པ་འདུག་དགོས་རེད་ད། 6་པ་སུ་མར་པ་6་དང་ཕྱེད་ཀ་སུ་མར། དེ་ནས་ཡར་ལངས་ཇ་གི་དེ་ནས་རྩམ་པ་དེ་ཟ། དེ་ནས་ཁ་འདོན་ཡས་ཀྱི་དེ་ཕར་འདོན། འོ། འདོན་དགོས་རེད། བླ་མ་མཆོད་པ་འདོན་ཅིང་འཇིགས་བྱེད་འདོན་དེ་བཞིན་ཚང་མ་ཕར་འདོན། དེ་ནས་རྣལ་འབྱོར་མ་ཡང་ཅི་ཞིག་འདོན། དེ་ནས་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་རང་བཞིན་བཞག་ཚར་རིང་བསགས། ད་དེ་ཁེ་ད་རྒྱལ་བ་རིན་པོ་ཆེ་གསུང་ཡག་པོ་ད། དེ་ནས་རྫི་རྫི་ཕ་ལོ་ཤི་ཤེ་ཤི་ནས་འཆམ་འཆམ་ལ་འགྲོ་བ་ཤེ་ཤི་ནས་འགྲོ་ཅེ་བསང་ཁུལ་ནས་འགྲོ་དེ་ཤི་ཚོད། ད་དེ་འདྲའི་དེ་ནས་ཚོད་ཉིན་གུང་ཆུ་ཚོད་11་ཕྱེད་ཀ་སོང་འོང་ཁོ་རེད། དེ་འོང་དུས་དེ་ནས་ཁྱི་ཁ་ལག་ནང་ཟ། ཁོ་རང་ནི་དགེ་བཤེས་ནང་གི་ལྷོ་བ་ཁམས་ཚན་གྱི་དགེ་བཤེས་ནང་གི་བར་དུ་ཤིང་ཤིང་དེ་ཚེ་འཆམ་འཆམ་ནང་འགྲོ། ཕ་འདི་ཕ་ན་དི་ལས་འགྲོ། དེ་འདི་རེ་འདི་གི་མགོ་ན་ག་ལུ་ཀྲིན་པུ་དུ་གཙོ་བ་རེད། ག་ལུ་ཀྲིན་པུ་མགོ་ན་འགྲོ་ཇ་ཚ་འཐུང་རྒྱ་གར་ཞིག་དེ་ནས་འདི་ཕ་ཆུ་ཚོད་ད་ཙག་ཙིག་སེ་གཙང་འཁོར་ད་4་དུ་མ་བཟུང་ང་ས་ཐོ་རེ་4་པ་ཁ་ཕ་བཏང་། དེ་གི་ ཇ་མངར་མོ་ལ་འཐུང་། ད་ཇ་མངར་མོ་འཐུང་རྗེས་ཀྱི་ལྷོད་ལྷོད་ནས་ཁ་འདོན་ནང་ག་ཡོད་ཅིག་ཚེ་བསམ་བློ་ལ་འཛིན་སུ་གཏོང་། དེ་ནས་ཐུག་པ་སྐྱིད་ཤོག་ཐུག་པ་སྐྱིད། དེ་གོ་ནས་ཐུག་པ་སྔ་སེ་འཐུང་དུ་འདུག་དེ་ཁོ་ཁ་ལག་སྔ་སེ་བཟོ་ཡི་འདུག་ཞོ་བདེ་མོ། ཙག་ཙག་ཏུ་སོང་ཞོགས་པ་གཉིད་སད་དྲག་ཤི་དོ། ཐུག་པ་འཐུང་འཐུང་དེ་ནས་ཙག་ཐིག་གུ་རེ་ངོས་འཛིན། ཧོ་འདོན་པ་ཙིག་ཙིག་འདོན་དེ་བསམ་བློ་གཏོང་དེ་ནས་སྒོམ་རྒྱག་ད་ངས་འདི་བོད་གཞུང་གི་གསར་འགྱུར་ན་འདི་ཙག་དགའ་འདུག་ང་། རེ་ཌི་ཨོ་ནང་ག་ཉན་ལི་ནང་ག་རེ་ཌི་ཨོ་ཨེ་ཤི་ཡའི་གསར་འགྱུར་དེ་ཉན་ཤོག་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུང་ཆོས་དེ་ལྷོད་ལྷོད་ཡི་ཉན་ཤིག་དེ་ནས་བོད་ལྷོད་ལྷོད་ཡི་དེ་འཇིགས་པའི་ཉན་ཤོག་འོང་ནོ། མི་ན་གསུང་ཆོས་ཤོད་འདི་ལས་དེ་འཇིགས་འདུག་ད། ཁོ་ཨ་ན་ལས་སྒྲ་ན་མེད་མི་མེད་ཙང་། ཁོ་ལྷོད་ལྷོད་ཁ་ཁྲ་སྣ་ཁྲ་ན་ཨམ་ཅོག་སྒྲ་ཙམ་མེད་ར། དེ་དཔེ་མ་སོང་ཡག་པོ་འོང་འདུག་དེ་དེ། སྐྱོ་བ་དེ་ད་གཉིད་ཤོག་འོང་ནོ། ཚངས་པ་བསྟན་འཛིན་མཚོ་ནི་ལགས་ནི་མདོ་ཁམས་ཆབ་མདོ་ནས་ཡིན་ཞིང་། འོན་ཀྱང་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ཏེ། བོད་མིའི་ཆོས་དད་རང་དབང་ལ་དམ་དྲག་ཤུགས་ཆེར་བྱས་པར་བརྟེན། ཕྱི་ལོ་1993་ལོར་རྒྱ་གར་དུ་བྲོས་བྱོལ་དུ་ཡོང་སྟེ། ད་ལྟའི་ཆར་སྒོམ་སྒྲུབ་བྱས་ཏེ་དགེ་སྦྱོར་ཉམས་ལེན་བྱེད་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ལོ་པཎ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་ཀྱི་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་ནང་སྤྱི་ལོ་2017་ལོ་གི་ཟླ་བ་12་པ་གི་ཚེས་པ་25་གི་ཉི་མ་གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྱི་སློབ་ཕྲུག་ཚོ་ལ་ལམ་སྟོན་གནང་སྐབས། བླ་མ་གི་བླ་བྲང་རྣམས་ནི་ཞིང་བྲན་ལམ་ལུགས་དང་འབྲེལ་བ་འདུག་པས། ཁོང་གི་ཆབ་སྲིད་ཀྱི་ལས་འགན་མཚམས་འཇོག་གནང་བ་ཙམ་དུ་མ་ཟད། ལོ་ངོ་400་གི་ལོ་རྒྱུས་ཡོད་པ་གི་རྒྱལ་དབང་གི་བླ་བྲང་ཆོས་སྲིད་གཉིས་ཀ་གི་དབུ་ཁྲིད་རང་བཞིན་གྱི་ཕྱག་བསྟར་ཡོད་པ་དེ་ཡང་དགའ་བཞིན་སྤྲོ་བཞིན་དུ་མཚམས་བཞག་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། དགེ་སློང་མ་ཅིག་འདུལ་བའི་འགྲོ་སྟངས་ནང་བཞིན་བྱས་ནས་སྐྱབས་སུ་བྱས་མ་གཏོགས་ངས་ཐག་བཅད་ནས་ངས་དབང་ཆའི་ཐོག་ནས་ཐག་བཅད་ཐུབ་ཡ་ཡོད་མ་རེད་ད། ངས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན་དགེ་བཤེས་མ་བཞག་དགོས་རེད། ཤེས་སོང་ཨ། ད་གིན་ལབ་ཡ་དེ་རེད། བཙུན་མའི་དགོན་པ་ཚོ་ཡི་དཔེ་ཆ་ལྟ་ཡ་བྱས་ནས་ད་ལོ་20་སྐོར་དཔེ་ཆ་བལྟས་ནས་ན་ནིང་དགེ་བཤེས་མ་ལག་འཁྱེར་སྤྲད་བྱས་དེ་འདྲ་བྱས་པ་ཡིན། ཤེས་སོང་ཨ། བྱས་ཙང་སྤྱིར་བཏང་ཨེ་ནི་ཡང་སྲིད། ད་ང་ཚོ་སྤྱིར་བཏང་གི་བོད་པའི་ད་སྤྱི་ཚོགས་ཀྱི་འགྲོ་སྟངས་རུ་ཁོ་ཕལ་ཆེར་ཡང་སྤྱིར་བཏང་བྱས་ན་ཅིག་ཆོས་ལུགས་ཁག་དེ་ཆོས་ལུགས་འགོ་ཁྲིད་ཚོ་ཡ་male chauvinism, male dominance ཁྱབ་ཙི་ཡོད་པའི་བཟོ་ཅིག་རེད། རེད་བ། ང་ཚོའི་ཅིག་བླ་མའི་institution་དེ་ཚོའི་གྲས་དེ་feudal system་འབྲེལ་བ་ཏོག་ཙམ་འདུག་ག་ས་དེ་འདྲ་ཡིན་ཙང་ངས་ད་གིན་ཟེར་ཡ་དེ་རེད། 2001་2011་གི་ལོ་ལ་ཡ་ཨེ་ནི་ང་ར་ཨེ་ནི་ག་སོག་རེད། ཆབ་སྲིད་ཀྱི་ལས་འགན་བཞག་ནས་རི་ཊ་ཡར་བྱས་པ་ཙམ་དུ་མ་ཟད་པའི་ལོ་400་འི་ལོ་རྒྱུས་ཡོད་པའི་རྒྱལ་དབང་གི་institution་ཆོས་སྲིད་གཉིས་ཀྱི་དབུ་ཁྲིད་automatically་འགྲོ་བསྡད་ཡ་ཅིག་ཡོད་རེད་པ། དེ་ངས་ད་མཚམས་བཞག་པ་རེད། Voluntarily, proudly cease four century old tradition. Dalai Lama institution automatically become head of both. That voluntarily, happily, proudly cease. ག་རེ་ཟེར་ལབ་ན་དེ་ཚོའི་གྲས་དེ་feudal system་འབྲེལ་བ་འདུག་དེ་བོད་པ་གཅིག་པོ་མ་རེད། ཆོས་ལུགས་མང་པོར་འདུག་ལྟོས་དང་། ཆོས་ལུགས་ཀྱི་དབུ་ཁྲིད་དེ་ཚོའི་གྲས་དེ་ཨ་ནི་རྒྱལ་པོ་དང་ཡང་འབྲེལ་བ་ཡོད་བསྡད་པ་རེད་བོ། ཅིག་དེ་འདྲའི་གི་ཐོག་ནས་feudal system་དེ་ཏོག་ཙམ་འབྲེལ་བ་འདུག་ག་རེད་བ། བྱས་ཙང་ཀ་ཨ་ནི་ཆོས་ཀྱི་ཐོག་ནས་ཆབ་སྲིད་སྒང་ལ་ཕྱིན་བྱས་དེ་སྔ་ང་ཚོ་བོད་ལ་ཡ་ཅིག་བླ་མ་མཐོ་པོ་དེ་ཚོ་གཅིག་གཅིག་ལ་རྒྱག་རེས་རྒྱག་ཡ་རེད་བ། འཁྲུག་པ་རྒྱག་ཡ་འདྲ་ཡོང་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ང་། དེ་ཆོས་ཕྱོགས་ཐོག་ནས་གང་ཡང་མ་རེད། ད་གང་ལྟར་ཆབ་སྲིད་ཀྱི་དཔལ་འབྱོར་དང་དབང་ཆ་དང་དེ་འདྲ་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་གྲས་ད་རྗེས་ལུས་རེད། ཚར་ཚར་རེད། ད་ང་ཚོ་སྤུས་དག་པོ་ཅིག་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་འདུག་སེ་ཡིན། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ནད་ཡམས་ཁྱབ་གདལ་ཤིན་ཏུ་ཆེ་བའི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།